རྒྱ་གར་ནང་ཏོག་དབྱིབས་ནད་དུག་ཁྱབ་གདལ་གྱི་གྲངས་ཀ་དེ་བཞིན་ས་ཡ་5.6་ལ་སླེབས་པའི་དུས་དེར། རྒྱ་གར་དང་བལ་ཡུལ་ནང་བོད་མི་གནས་སྡོད་ས་ཁུལ་ནས་བདུན་ཕྲག་འདིའི་ནང་ནད་འབུ་ཐོན་མཁན་62བྱུང་འདུག་འདིའི་སྐོར་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་རེས་གཟའ་ཕུར་བུའི་ཉིན་བདུན་རེའི་གསར་འགོད་གསལ་བཤད་སར་ངོ་སྤྲོད་གནང་གསལ། དེ་ཧུན་སུར་ནས་གཅིག་རེད་ཤག་བེ་ལུ་ཀུ་པི་ནས་གཅིག་ཅོན་ཏ་ར་ནས་གཅིག་རཱཇ་པུར་ནས་གཅིག་སྒང་ཏོག་ནས་མི་བཞི། ལ་དྭགས་ཁུལ་ནས་མི་བདུན། ད་ལྟ་མོན་གྷོ་ཁུལ་ནས་བོད་མི་གྲངས་46། ལྡེ་ར་ལྡུན་ཁུལ་ནས་མི་གཅིག་བྱས་བསྡོམས་པས་ཀྱི་ད་རིང་བདུན་ཕྲག་འདིའི་ནང་ལ་བོད་མི་ནད་གཞི་ཕོག་པ་གྲངས་ཀ་དེ་62འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། འདིའི་ནང་ལོགས་ནས་རྩ་བའི་ད་རིང་གི་བདུན་ཕྲག་འདི་ནང་ནད་གཞི་ཕོག་པ་དེ་ཚོ་ནང་ལོགས་ལ་ཡ་ནད་རྟགས་ཡོད་པ་གྲངས་ཀ་དེ་22ཆགས་ཀྱི་འདུག་ནད་རྟགས་དམིགས་བསལ་མེད་པ་དེ་ཚོ་གྲངས་14དང་ཡང་ཁ་ཤས་ཀྱིས་འདུག་བྱས་ནས་སྟོང་པ་འདུག་བཞག་ཤག་དེ་ཡིན་དུས་ཀ་ནས་ད་རིང་བདུན་ཕྲག་འདི་ལ་ཡ་ནད་རྟགས་ཡོད་མཁན་ཡའི་གྲངས་ཀ་དེ་འདུག་མང་ང་འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། རྩ་བའི་ད་ལྟ་ནད་གཞི་ཕོག་པ་དེ་ཚོ་ཡིན་པ་ཡིན་ནའི་རེད། སོ་སོ་མང་ཆེ་བ་ད་ལྟའི་གི་ད་སོ་སོའི་ཚོགས་སྡེ་རེད། སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་བའི་ཀོ་བིད་གཅེས་སྐྱོང་ཁང་ནང་དུ་གསོ་བཅོས་བྱེད་བཞིན་པའི་གནས་སྟངས་དང་། ཨ་ནི་དེ་ནང་བཞིན་གྱི་ད་ས་གནས་ཀྱི་ད་ལྟ་གསོ་བ་རིག་པའི་སྨན་པ་ད་ལྟ་སྨན་རྩིས་ཁང་ཡན་ལག་སྨན་པའི་ངོས་ནས་འདུག་སློབ་གསོ་ལམ་སྟོན་རེད། སྨན་ད་ལྟ་དེ་གསོ་བཅོས་ཀྱི་སྨན་འདུག་ཟེར་ནས་བསྟེན་མུས་ཡིན་པ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ཚང་མ་ལོ་ད་ལྟ་ནད་གཞི་ཕོག་པ་དེ་ཚོ་ཟུར་བཀག་ཐོག་ལ་ནན་པོ་བྱས་ནས་བཞུགས་བསྡད་པའི་གནས་སྟངས་འདུག་ཞུ་གི་ཡོད། ཨ་ནི་ད་ལྟའི་གི་ཆ་ལ་བོད་མི་གྲངས་གཉིས་དེ་ཨ་ནི་རྒྱ་གར་གྱི་ས་གནས་རྫོང་གི་སྨན་ཁང་ནང་དུ་གསོ་བཅོས་བྱེད་བཞིན་པ་འདུག་ཆགས་བསྡད་ཀྱི་འདུག་ད་རིང་བདུན་ཕྲག་འདི་ལ་ད་སྟབས་མ་ལེགས་པ་གཅིག་ལ་བོད་མི་ལ་དྭགས་ཁུལ་ནས་བོད་མི་སྐྱེས་པ་རང་ལོ་90བྱས་པ་གཅིག་འདས་གྲོངས་སོང་བའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། གཞན་ཡང་དེ་སྔོན་སྤྱི་ཟླ་དགུ་པའི་ཚེས་བཅུ་གྲངས་ནང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་ཡོད་པའི་དངུལ་ཁང་གཅིག་གི་ལས་བྱེད་པ་གཉིས་ལ་ཏོག་དབྱིབས་ནད་དུག་ཕོག་པའི་གནས་ཚུལ་བྱུང་བའི་རྗེས། བོད་མིའི་སྒྲིག་འཛུགས་ནང་འབྲེལ་མཐུད་རྩད་གཅོད་ཁྲོད་ལས་བྱེད་པ་ཁག་ཅིག་ལ་ནད་འབུ་ཡོད་མེད་རེས་གཟའ་སྤེན་པ་ནས་བརྟག་དཔྱད་གནང་ཡོད་སྟབས། དེ་དག་ཐམས་ཅད་ནད་འབུ་མེད་པ་ར་འཕྲོད་བྱུང་ཡོད་སྐོར། བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ངོ་སྤྲོད་གནང་གསལ། 55ཆ་ཚང་ད་ལྟ་ཁོ་རང་ཚོ་གི་བརྟག་དཔྱད་བྱས་པའི་ནང་ལོགས་ལ་ཡ་ད་ལྟ་ཀོ་བིད་19གི་འབུ་དེ་ཐོན་མི་འདུག་ད་ལྟའི་གནས་སྐབས་སུ་ཁོང་རྣམ་པ་ཡོངས་རྫོགས་རང་ཁྱིམ་དུ་ཟུར་བཀག་འོག་གནས་མུས་རེད་འདུག་པ་དང་། བདུན་ཕྲག་རྗེས་མ་ནས་ལས་ཁུངས་སུ་ཕེབས་གཏན་འཁེལ་འདུག་གནས་ཚུལ་དེ་བྱུང་བའི་རྗེས་བོད་མིའི་སྒྲིག་འཛུགས་ནས་ལྷན་ཁང་ཁག་ལ་ཏོག་དབྱིབས་ནད་དུག་དང་འབྲེལ་ཁྲིམས་སྒྲིག་ནན་སྲུང་དགོས་པའི་དོན་ཚན་གསུམ་ཅན་གྱི་ཡིག་ཆ་ཞིག་འགྲེམས་སྤེལ་གནང་ཡོད་པ་རེད་ལ། རྡ་ས་ས་གནས་འགོ་འཛིན་གྱི་ལས་ཁུངས་ནས་ཀྱང་མང་ཚོགས་རྣམས་དོན་མེད་ཕྱིར་ཐོན་མི་ཆོག་པའི་གསལ་བསྒྲགས་སོགས་གནང་རྗེས། བཞུགས་སྒར་ཁུལ་དུ་ད་ལྟའི་ཆར་ཕྱིར་དོན་མེད་ཕེབས་མཁན་བོད་མི་ཧ་ཅང་ཉུང་ཉུང་རེད་འདུག་ཤེས་རྟོགས་བྱུང་བར་གཞིགས་ན། ད་བར་རྒྱ་གར་དང་བལ་ཡུལ་ནང་ཁྱོན་བསྡོམས་ནད་པ་357བྱུང་ཡོད་པ་ནས། 12ཚེ་ལས་འདས་པ་དང་198དྲག་སྐྱེད་བྱུང་བ། དེ་བཞིན་ད་ལྟ་སྨན་བཅོས་གནང་མུས་ཡིན་པ་147ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།